ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་23ཉིན་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་15དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་ལ་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་དེ་རིང་བར་དུ་ད་ཕལ་ཆེར་ཉི་མ་11འདྲ་བོ་ཅིག་འགྲོ་ཡོད་པ་དེ་འདྲ་སོང་ཙང་། ད་དེ་རིང་དེ་ད་ཉི་མ་11དེ་སོང་ཙང་ད་དེ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་དེ་ཚོ་མུ་མཐུད་བཏང་གི་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་དེ་རིང་དེ་ད་ཚེས་23གྱི་ཉིན་སོགས་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་གནམ་ཐང་གལ་ཆེ་དྲུག་ཙམ་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེ་བཏང་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་དེ་གནམ་ཐང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་གྱི་དེ་ད་ཅིག་མཁའ་དམག་གི་ལྟེ་གནས་གལ་ཆེ་བོ་ཡང་མེད་ན་ཨ་ནི་མཁའ་དམག་གི་དེ་ད་ཅིག་དམག་སྒར་ཚོ་ལ་ཁོ་ལ་ད་ཅིག་ཨི་ཟི་རལ་ངོས་ནས་གཏོར་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་དེ་རིང་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་ད་མཁའ་དམག་གི་ད་ག་ལོ་དམག་སྒར་ལ་གཏོར་སྐྱོན་བཏང་ལ་བརྟེན་བྱས་ད་ཨི་རན་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཕལ་ཆེར་15ཙམ་ཅིག་ཨ་ནི་ཨི་ཟི་རལ་ངོས་ནས་གཏོར་ཚར་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་དེ་ར་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་དེ་ད་མཁའ་དམག་གི་གནམ་གྲུ་15ནང་ལ་ད་དང་པོ་དང་ཁོ་ལ་པའི་ད་ཅིག་མགྱོགས་པོ་ཞེ་པོ་ཞིག་འཕུར་ཐུབ་མཁན་ཡང་མ་དེ་ཁ་ལ་ད་ཅིག་བམ་ཞེད་སྣང་ཚོ་གཡུག་མཁན་དེ་རེད། གང་ལྟར་གནམ་གྲུ་དེ་ར་ཡོད་བ། ད་དཔེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཕའི་ཊར་ཇེཊ་ལབ་དེ་རེད། གང་ལྟར་པའི་གནམ་གྲུ་རེད་བ། ད་དེ་འདྲས་ཀྱི་གནམ་གྲུ་རིགས་དང་ཨ་ནི་དེ་གི་མཉམ་དུ་གནམ་གྲུ་གཞན་པ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཧེ་ལི་ཀོབ་ཊར། ཧེ་ལི་ཀོབ་ཊར་ལ་ཨེ་ག་སུ་ཐད་འཕུར་གནམ་གྲུ་རེད་བ། ད་དེ་འདྲས་གང་ལྟར་གནམ་གྲུ་བསྡོམས་ཕལ་ཆེར་15དེ་ར་ཨ་ནི་ཨི་ཟི་རལ་ངོས་ནས་གཏོར་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་དེའི་དེ་ད་གནམ་གྲུ་ཚོ་མིང་ལ་དཔེར་ན་F-14ལབ་མཁན་ཨ་ནི་དེ་གི་མཉམ་དུ་F-5པ་ཨ་ནི་དེ་མཉམ་དུ་AHIA་ཁུ་རབ་ལབ་མཁན་དེ་རེད། གང་ལྟར་པའི་ད་ཅིག་གནམ་གྲུ་དེ་འདྲ་ད་དེ་རིང་དེ་ད་ཨི་ཟི་རལ་ངོས་ནས་གཏོར་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་དེ་ད་ཚེས་23གྱི་ཉིན་སོགས་ལ་ཨ་ནི་ཡང་ཨི་ཟི་རལ་ངོས་ནས་ད་ཨི་རན་ལ་ཕར་ཁ་ལོ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ར་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་དེ་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་དེ་རིང་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་རྒྱུ་མཚན་འདྲ་བོ་དེ་ད་དེ་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཚུར་ཁ་ལོ་ཡང་པའི་དེ་ནམ་རྒྱུན་དང་མ་འདྲ་བ་ཁ་ལོ་ཏིག་ཙམ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་སོང་བ། ཨ་ནི་འདི་གི་གཏོར་སྐྱོན་བཏང་མཁན་ད་དོ་དོ་གང་ལྟར་ཁ་སང་ཚེས་21གི་དེ་རིང་ཁ་ལོ་ད་ཅིག་མཚན་དཀྱིལ་མ་སོགས་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་བོ་གསུམ་ལ་དེར་ད་ཅིག་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ཨི་རན་ངོས་ནས་གང་ལྟར་ད་ཅིག་ཕར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་ལོག་ཡ་མ་ཁ་ལོ་གང་ལྟར་ད་གང་དང་པོ་གང་ལྟར་ཨ་རི་ལ་ཁས་ལེན་མ་ལོག་སྔོན་ལ་ཨ་ནི་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་ཁས་ལེན་ལ་ལོག་ཡའི་ཆེད་དུ་ད་དང་པོ་ད་ལྟ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་འདྲའི་གཏོར་སྐྱོན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ད་དེ་རིང་དེ་ད་ཁ་ལོ་ད་ཅིག་ཡ་ལན་དེ་སྤྲད་ཚར་ཡོད་དེ་རེད། གང་ལྟར་པའི་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཚེས་23ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ནང་ད་གང་ལྟར་ཨི་རན་གྱི་ནས་ཚུར་ཁ་ལོ་ད་ཅིག་ཨི་ཟི་རལ་གང་ལྟར་ད་ཅིག་ཁས་ལེན་ཅིག་ལོག་ཡ་སོང་ཡང་ཚུར་གང་ལྟར་ཡ་ལན་ཅིག་གང་ལྟར་ལོག་ཡོད་རེད། ད་དེ་ཚོ་གང་ལྟར་དེ་རིང་དུ་ཨ་ནི་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་21ཉིན་སོགས་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་འདིར་ད་ཅིག་ད་རྡུལ་ཕྲན་བཟོ་གྲྭ་གལ་ཆེ་བོ་གསུམ་ལ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན་ད་དེ་སྤྱིར་བཏང་ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ང་ད་ག་རང་ཡིན། ད་རྡོག་རྡོག་གང་ལྟར་ཨ་རི་དེ་ད་གང་ལྟར་ཨི་ཟི་རལ་དང་ཨི་རན་གྱི་དམག་ནང་འཛུལ་རྒྱུ་རུ་ཆགས་ཡོད་རེད། ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་གང་ལོ་ད་ཅིག་གང་ལོ་དམག་རྒྱབ་སྐྱོར་འདྲ་བོ་ཞིག་གང་ལྟར་ཆགས་རེད། དེ་རིང་གནས་སྟངས་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ངོས་ནས་ད་ཨ་རི་ལ་ཚུར་གང་ལྟར་ཁས་ལེན་ཞིག་ལོག་ཡམ་ཚུར་གང་ལྟར་ཡ་ལན་སྤྲད་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཡར་རུ་དེར་སོང་། ད་གང་ལྟར་དེའི་གང་ལྟར་ཅིག་ཉེན་ཁ་དེ་མ་ཡོང་བ་བཟོ་ར་ཡ་མ་གང་ལོ་ད་ཅིག་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་བར་གྱི་གང་ལྟར་རྙོག་དྲ་དེ་ཤུགས་ཆེ་རུ་མ་འགྲོ་བའི་ཆེད་དུ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཨ་ནི་ཨ་རི་འདིར་ད་ཅིག་མཐོ་རིམ་འགོ་ཁྲིད་མང་པོ་ངོས་ནས་གང་ལྟར་བས་ད་ཅིག་གསལ་བཤད་ཞེ་པོ་བྱས་སོང་། གང་ལྟར་བས་ད་ཅིག་འགྲེལ་བཤད་ཞེ་པོ་བྱས་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ག་ལ་ད་ཁ་སང་ཨ་རི་དེར་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་གང་ལྟར་ཁ་སང་ཨ་རིའི་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་སྟེ། ཁ་ལོ་ཨ་རི་དེ་ད་ཅིག་ཨི་རན་དང་ཨི་ཟི་རལ་གྱི་དམག་ནང་ལ་འཛུལ་རྒྱུ་ཟེར་བ་ཡིན་པ་གང་ལྟར་ཨ་རི་ངོས་ནས་ཨི་རན་ལ་དམག་རྒྱབ་རྒྱུ་དེར་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་སྟེ་ཨ་རི་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་བ་ཙམ་གྱིས་མ་གཏོགས་ཨི་རན་ལ་དམག་དེར་རྒྱབ་ཡ་མ་རེད། རེད་བ། ད་ད་དུང་གང་ལྟར་ཨ་རི་དེ་ཨི་ཟི་རལ་དང་ཨི་རན་གྱི་རྙོག་དྲ་དེ་ནང་ལ་འཛུལ་ཡ་མ་རེད་ད་ལན་དེ་འདྲ་གང་ལྟར་ཁོ་རང་བས་གསལ་བཤད་དེ་འགྲེལ་བཤད་བྱས་འདུག་བ། ཨ་ནི་དེ་ལྟར་ཁ་གསལ་དེ་སྲིད་འཛིན་གཞོན་པ་ངོས་ནས་དེ་འདྲ་འགྲེལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ད་རང་ལབ་ཀྱི་འདུག་བ། ད་གང་ལྟར་ཁ་སང་ཨ་རི་ངོས་ནས་ཁ་ལོ་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ད་ཁོ་རྡུལ་ཕྲན་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་ཅིག་མ་གཏོགས་ཨི་རན་དང་ཨི་ཟི་རལ་གྱི་དམག་ནང་ལ་འཛུལ་རྒྱུ་རྩ་བ་ཉིད་ནས་མ་རེད། སོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ། ད་གལ་སྲིད་ཨི་རན་ལ་དད་པ་འགྲོ་ཡོད་ན་ཐད་ཀར་ཨ་རི་མཉམ་དུ་གྲོས་བསྡུར་བྱེད་ག་ཤོག་ཟེར། ད་དེ་ག་དུས་གྲོས་བསྡུར་བྱེད་ཡོད་ན་སང་ཉིན་རང་ཨ་རི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱེད་ཀྱི་ཡིན་ད་ལན་དེ་འདྲ་གང་ལྟར་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ཁ་སང་ཨ་རི་ངོས་ནས་གཏོར་སྐྱོན་དེ་བཏང་ཚར་རེད་ན་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཚར་རེད་ག་ལ་རྗེས་ཀྱི་གང་ལྟར་གནས་སྟངས་ཅིག་ཛ་དྲག་རུ་མ་འགྲོ་ཡ་བཟོ་དེ་ག་ལ་ད་གནས་སྟངས་ཏིག་གང་ལྟར་ཞེད་སྣང་ཚ་རུ་མ་འགྲོ་ཡ་ཆེད་དུ་ད་ད་ལྟའི་ཆར་ཨ་རི་གི་མཐོ་རིམ་འགོ་ཁྲིད་མང་པོ་ཞིག་ནས་གང་ལྟར་ཁ་ལོ་ཅིག་པའི་གསལ་བཤད་བྱས་སོ་རེམ་གང་ལྟར་ཅིག་འགྲེལ་བཤད་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཡོད། ད་ནས་དེ་འདྲ་འགྲེལ་བཤད་བྱས་པ་ནང་ལྟར་གི་ད་ཨི་རན་གྱི་ལས་སླ་བོ་ལ་ཁ་ལ་ཉན་དུས་ཁག་པོ་རེད་བ། ག་རེ་ཟེར་ན་ཨ་རི་ངོས་ནས་ཨ་རི་གང་ལྟར་གོ་སྐབས་དེ་ཚང་མ་ལེན་ཁ་ལོ་པའི་ཁེ་བཟང་ཚང་མ་ལེན་ཚར་རེད་རྗེས་ལ་ད་གནས་ཚུལ་ཐག་གཅོད་བྱས་ཚར་ཡིན་ད་ད་འགྲིག་གི་ལབ་ན་ད་ཏག་ཏག་དེ་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ཁོ་དམག་དང་དཔལ་འབྱོར་གང་ཞིག་ནས་ཁོ་ཏིག་ཨ་རི་སྟོབས་ཆེ་བ་ཡོད་སོང་ཙང་ཨི་རན་གྱི་ཅིག་ཕྱི་ཤོག་རྒྱག་གི་ཡོད་སོང་ཙང་ད་ཨི་རན་གྱི་ལ་གང་ལྟར་བས་བསམ་བློ་གཉིས་པ་ཞིག་བཏང་དགོས་ཡ་རེད་ན་བས་དེ་དེ་འདྲ་གི་ཐབས་སྐྱོ་དེར་བས་དེ་གོ་བརྡ་ལྟར་ཨི་རན་ཞུ་གི་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རིའི་མཐོ་རིམ་འགོ་ཁྲིད་ངོས་ནས་དེ་འདྲ་གང་ལྟར་བས་གསལ་བཤད་བྱས་ཨ་ནི་དེ་འདྲ་གང་ལྟར་བས་འགྲེལ་བཤད་ཞིག་རྒྱག་པ་ཡིན་ན་གང་ལྟར་ཅིག་ཨི་རན་གྱི་ལས་སླ་བོ་གང་ལྟར་ཁ་ལ་ཉན་དུས་ཁག་པོ་ཆགས་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་ཨ་རི་གི་གཏོར་སྐྱོན་བཏང་ཚར་རེད་རྗེས་ད་ག་རང་ལ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཉེན་བརྡ་བཏང་ཚར་སོང་། ཉེན་བརྡ་ག་རེ་བཏང་ས་ད་གང་ལྟར་ཨི་རན་གྱིས་ནས་ལམ་པ་ཚང་མ་གང་ལྟར་ད་ཅིག་བེད་སྤྱོད་བྱས་རྗེས་ཨ་རི་ལ་གང་ལྟར་ད་ཅིག་ཡ་ལན་ཞིག་སྤྲད་ཡིན་པའི་དེ་འདྲ་གང་ལྟར་བས་ཉེན་བརྡ་བཏང་སོང་། ཨ་ནི་ཨི་རན་ཕྱི་སྲིད་བློན་ཆེན་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་སྲིད་འཛིན་ངོས་ནས་ཉེན་བརྡ་ད་རང་བཏང་ཡིན་འདུག་བ། ད་གང་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་དེ་ཚོ་དམག་དང་དཔལ་འབྱོར་གང་ཅི་དང་སྟོབས་ག་ཚོད་མ་ག་ཚོད་ཆེ་བོ་ཡིན་ན་གང་ལྟར་ཁོང་ཚོ་ངོས་ནས་ཨི་རན་ལ་བརྙས་བཅོས་བཏང་ཐུབ་ཀྱི་མ་རེད། ད་དུང་གང་ལྟར་ཨི་རན་ངོས་ནས་ཁོང་ཚོ་བརྙས་བཅོས་གང་ལྟར་ཁོང་ཚོ་བརྙས་བཅོས་ལ་མགོ་སྒུར་གྱི་མ་རེད། སོ་དེ་འདྲ་སོང་ཙང་གང་ལྟར་ད་ཁ་སང་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་གཏོར་སྐྱོན་བཏང་དང་འབྲེལ་བའི་གང་དེ་ལ་གཞིགས་པའི་ཨ་ནི་ཨི་རན་ངོས་ནས་ཨ་རི་ལ་ཕར་གང་ལྟར་ཁས་ལེན་ཞིག་སློག་གི་རེད་ལབ་དེ་འདྲ་སྐད་ཆ་དེ་ཨི་རན་གྱི་སྲིད་འཛིན་ངོས་ནས་བཤད་འདུག་བ། ཨ་ནི་ཨི་རན་སྲིད་འཛིན་ངོས་ནས་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་ཨི་རན་དེ་འདྲ་ད་ཅིག་གསར་བརྗེ་དམག་མི་ཚོགས་པ་དེ་གང་ལྟར་དམག་དཔོན་ཁ་ཤས་སྐད་ཆ་ད་རང་བཤད་ཡོད་འདུག་སྐད་ཆ་ག་རེ་བཤད་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་དམག་སྒར་དང་ཡང་མ་གང་ལྟར་ཨ་རི་གང་ལྟར་དམག་དང་འབྲེལ་བ་གི་ལྟེ་གནས་སུ་བས་དེ་ཞེ་བོ་ཞིག་ཉེན་ཁ་གང་ལ་ཡར་དོ་དོ་གང་ལྟར་ཨི་རན་ངོས་ནས་གཏོར་སྐྱོན་བཏང་ན་བཏང་ཆོག་ཆོག་ཡིན་ས་ཨ་ནི་བཏང་ཆོག་ཆོག་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཅང་ད་བས་ད་ཅིག་ཁས་ལེན་ཞིག་ལོག་ཡ་ཡང་མ་གང་ལྟར་ཡ་ལན་ཞིག་སྤྲད་གྲ་སྒྲིག་བྱེད་ཀྱི་རེད་དེ་རེད་ག་ད་གསལ་བསྒྲགས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ཁས་ལེན་དེ་ཁོ་ཆེ་ཆུང་དང་གང་ལྟར་ད་ཅིག་ཞེད་སྣང་ཆེ་ཆུང་ཅིག་ཙམ་ཞིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཁོ་ཆེ་ཆུང་ཙམ་ཞིག་མ་གཏོགས་གང་ལྟར་ཨི་རན་ཁས་ལེན་ཞིག་ལོག་ཡིན་པ་དེ་ག་ལ་གང་ཙམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ཁ་གསལ་དེ་ཡང་ད་ཨ་རི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཀྱི་འགོ་ཁྲིད་ཚོ་དེ་འདྲའི་གསལ་བཤད་དང་དེ་འདྲའི་གི་འགྲེལ་བཤད་བྱེད་ག་ཙམ་ཞིག་མ་གཏོགས་དེ་ལ་གང་ལྟར་ཨི་རན་ཅིག་ཁོ་ཉན་གྱི་མེད་པ་གང་ལྟར་ཁོང་ཚོ་ཧ་གོ་ཡོད་རེད། དེ་འདྲ་ཧ་གོ་སོང་ད་ད་ལྟའི་ཆར་ཨ་རི་ངོས་ནས་གང་ལྟར་ད་ཅིག་ཨི་རན་ཁས་ལེན་ཅིག་དང་ཁ་ལོ་ད་ཅིག་གང་ལྟར་ཡ་ལན་ཅིག་གང་ལྟར་སྤྲད་གང་དེ་རིང་ཉེན་ཁ་ཅིག་ལ་གཞིགས་བྱས་ད་ཅིག་དེ་རིང་དུ་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་རེད་འདུག་བ། དཔེར་ན་གྲ་སྒྲིག་དེ་ག་རེ་ཟེར་ན་ད་དེ་རིང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་འགོ་ནས་ད་གང་ལྟར་ཛ་དྲག་གི་ཚོགས་འདུ་རེ་ཚོགས་ཡོད་འདུག་བ། དཔེར་ན་དེ་ཛ་དྲག་ཚོགས་འདུ་ནང་ལ་ད་ཨ་རི་གི་མཐོ་རིམ་འགོ་ཁྲིད་ད་གང་ལྟར་མང་ཆེ་བ་ནི་འགོ་ཁྲིད་མཐོ་རིམ་འགོ་ཁྲིད་ཙམ་མ་ཡིན་པ་ད་མཐོ་རིམ་དམག་དཔོན་དང་མཐོ་རིམ་གང་ལྟར་ཅིག་གང་ལྟར་མི་གལ་ཆེ་ཚང་མ་འཛོམས་ཀྱི་གང་ལྟར་བས་འགོ་ནས་ཚོགས་འདུ་རེ་ཚོགས་ཡོད་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་གྱིས་ད་ཁས་ལེན་ག་རེ་ལོག་ས་རེད། ཨ་ནི་ག་ལེ་ཡ་ལན་ག་རེ་སྤྲད་ས་ནི་དེ་ལ་གཞིགས་པའི་ཨ་རི་གིས་ནས་ཡང་ཕར་ཨི་རན་ལ་ད་ཅིག་ཡང་ཡ་ལན་ག་འདྲ་སྤྲད་དགོས་འདུག་ལ་ཡིན་གང་ལྟར་ཅིག་འཆར་གཞི་བཏིང་ངས་དེ་ཚོ་གང་ལྟར་བས་གྲོས་བསྡུར་བྱེད་ཆེད་དུ་དེ་རིང་དུ་འགོ་ནས་ཚོགས་འདུ་ཚོགས་ཡོད་འདུག་བ། ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨི་རན་དང་ཨ་རི་གཉིས་བར་གྱི་རྙོག་དྲ་ཡང་མ་ཨི་རན་དང་ཨི་ཟི་རལ་ཁོང་ཚོ་བར་གྱི་རྙོག་དྲ་དེ་གང་ལྟར་ཅིག་ཉི་མ་ཉི་མ་ལ་ཛ་དྲག་རུ་དྲག་རུ་མ་གཏོགས་ད་དེ་ག་ལ་ཏིག་ཆུང་རུ་འགྲོ་ཡ་སེམས་དེ་གང་ལྟར་དཀའ་ངལ་དེ་སེལ་གང་ལྟར་ཅིག་རེ་བ་མེད་ཡོད་ས་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་21གི་ཉིན་ཚོ་ལ་ཨ་ནི་ཨ་རི་ངོས་ནས་ད་ཨི་རན་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་གསུམ་དེ་ལ་གཏོར་སྐྱོན་དེ་ག་འདྲ་བཏང་རེད་ཟེར། གཏོར་སྐྱོན་དེ་ག་འདྲ་བཏང་ཙམ་མ་ཡིན་པ་ད་གཏོར་སྐྱོན་བཏང་ཚར་རེད་བྱས་ནས་ཨ་ནི་ད་གང་ལྟར་ཕི་ཁ་ལ་ད་ཅིག་ད་རྡུལ་ཕྲན་བཟོ་ཚོ་ལ་ད་གཏོར་སྐྱོན་ག་ཚད་ཐེབས་པ་རེད་ལབ་ཉིན་སྐོར་ལ་ཡང་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་སོང་། ད་དེ་ཡང་སྤྱིར་བཏང་ད་ཁ་སང་ཨ་རི་ངོས་ནས་ཨ་ནི་ད་དེ་ད་རྡུལ་ཕྲན་བཟོ་གྲྭ་གསུམ་དེ་ལ་ད་ཅིག་གཏོར་སྐྱོན་བཏང་ཚར་རེད་བྱས་ད་ག་རང་ནི་ད་གནས་ཚུལ་ག་རེ་ཐོན་སོང་ན། ད་འདི་གང་ལྟར་ཨ་རི་གཏོར་སྐྱོན་བཏང་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་གནམ་གྲུ་ཞེད་སྣང་ཚོ་ B2བོམ་པ་ལབ་མཁན་དེ་འདྲ་གསུམ་དང་། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ད་ལྟ་གནམ་གྲུ་དེ་འཁུར་ཡས་དེ་ད་ཅིག་བམ་ཞེད་སྣང་ཚ་བོ་ང་ཚོ་ཁ་ཟེར་དེ་GBU-57ལབ་མཁན་ཡང་མ་ཁ་ལོ་ད་ཅིག་བང་ཀར་བྷ་སི་ཊིང་བམ་ལབ་མཁན་དེ་ཕལ་ཆེར་དྲུག་ཙམ་བེད་སྤྱོད་བྱས་པའི་གནས་ཚུལ་ཐོན་སོང་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ཅིག་ཆུ་ཟུར་དམག་གྲུ་ངོས་ནས་ད་ལྟ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཐོ་མ་ད་གི་མིང་དྲན་པ་བརྗེད་གང་ལྟར་དེ་འདྲའི་གང་ལྟར་ཐོ་མ་ཕལ་ཆེར་ད་ཐོ་མ་ཟེར་གང་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་30དེ་འདྲ་བེད་སྤྱོད་བྱས་གནས་ཚུལ་ཐོན་སོང་བ། ད་ཡིན་ན་ད་ལྟའི་ཆར་དེ་གི་བམ་དང་གནམ་གྲུ་བེད་སྤྱོད་བྱས་ཏེ་འགྱུར་བ་འགྲོ་དང་འགྱུར་བ་ག་རེ་སོང་ན། དང་པོ་ཁོ་རང་ལ་ད་ད་ལན་གཏོར་སྐྱོན་བཏང་ནང་ལ་ཨ་རིའི་ངོས་ནས་ད་གནམ་གྲུ་ཞེད་སྣང་ཚ་བོ་B2བོམ་པ་བདུན་བེད་སྤྱོད་བྱས་བཞག་ལ། གནམ་གྲུ་བདུན་དེ་མཉམ་དུ་བམ་14བེད་སྤྱོད་བྱས་བཞག་ལ། ད་བམ་ཞེད་སྣང་ཚ་བོ་ད་དེ་འདྲ་14བེད་སྤྱོད་བྱས་བཞག་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཨ་རིའི་ངོས་ནས་དེའི་ཁ་ལོ་ད་ཅིག་གང་ལྟར་རྡུལ་ཕྲན་བཟོ་གྲྭ་གསུམ་དེ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། ཡང་མ་ཁ་ལོ་ད་ཅིག་གང་ལྟར་བམ་སྐོར་གསུམ་བཞི་ཅིག་གང་ལྟར་བརླག་ཁེལ་གྱི་མེད་དེ་རེད། གནས་སྟངས་ལ་གཞིགས་བྱས་ད་བམ་དང་གནམ་གྲུ་མང་པོ་ཞེ་པོ་ཞིག་བེད་སྤྱོད་བྱས་ཡོད་དེ་རེད། གང་ལྟར་བོད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་ད་ལྟ་གཏོར་སྐྱོན་བཏང་མཁན་གནམ་གྲུ་སོང་ད་ག་ལ་ད་ད་ལྟ་དེ་ཕྱི་ལོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་མཁའ་དམག་ལྟེ་གནས་ཡང་མ་གང་ལྟར་མཁའ་དམག་དམག་སྒར་དེ་ཚོ་ནས་ཕེབས་རྒྱུ་དེ་རེད། གལ་མ་ཡིན་པ་དེ་ལ་ལྡོག་སྟེ་གང་ལྟར་ཨ་རི་ཁོ་རང་གི་ས་ཆ་ནང་ལ་ཡོད་རྒྱུ་གི་གང་ལྟར་མཁའ་དམག་དམག་སྒར་ནས་ཐད་ཀར་ཨི་རན་ལ་ཕེབས་འདུག་བ། དཔེར་ན་དེའི་མཁའ་དམག་དམག་སྒར་དེ་ད་ལྟ་ཨ་རི་མངའ་སྡེ་ད་ལྟ་མི་སུ་རི་ལབ་མཁན་དེ་མངའ་སྡེ་འདུག་བ། ད་དེའི་མངའ་སྡེ་ནང་ལ་ད་ལྟ་ཨ་རིའི་མཁའ་དམག་གི་ལྟེ་གནས་Whiteman Air Force Base ལབ་རུ་ད་དེའི་གང་ལྟར་མཁའ་དམག་གི་ལྟེ་གནས་དེ་ནང་ལ་ཡོད་རྒྱུ་གི་གང་ལྟར་དེའི་མཁའ་དམག་ལྟེ་གནས་དེ་ནི་ཨ་རིའི་གནམ་གྲུ་ཞེད་སྣང་ཚ་བོ་ཐད་ཀར་ཨི་རན་ལ་ཕེབས་འདུག་བ། དཔེར་ན་དེའི་མཁའ་དམག་དེ་ནི་དང་པོ་ཁོང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ད་གང་ལྟར་ཞི་བདེ་རྒྱ་མཚོ་ཏིག་སི་པན་དེ་ནི་ཚུར་ལམ་སང་སྐོར་ར་རྒྱབ་ཀྱི་ཕར་ཅིག་ད་ལྟ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Atlantic Ocean ཡང་མ་ཁ་ལོ་ད་ཅིག་བྱང་རྒྱ་ནག་བྱང་རྒྱ་མཚོ་ལ་ད་དེ་ནི་ཚུར་ཡོང་བྱས་ཨ་ནི་ད་གང་ལྟར་ཡུ་རོབ་དང་ཁ་ཆེ་བརྒྱུད་ནས་ད་གང་ལྟར་ཨི་རན་ནང་སླེབས་འདུག་བ། དཔེར་ན་དེ་གི་གནམ་གྲུ་ཚོ་ད་ལྟ་ཨ་རིའི་གང་ལྟར་དེ་མཁའ་དམག་ལྟེ་གནས་དེ་ནི་ཨི་རན་བར་དུ་ཆུ་ཚོད་40ཙམ་འགོར་འདུག་བ། ད་ཅིག་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་དེ་གི་གནམ་གྲུ་དེ་ངོས་ནས་ཆུ་ཚོད་37དེ་འཕུར་ཐུབ་ཡོད་ཟེར། ད་རྡོག་རྡོག་ཆུ་ཚོད་37འཕུར་ཐུབ་ཡོད་ལབ་ཤུགས་ལ་སྣུམ་རྐང་ཞིག་རྒྱག་དགོས་མེད་བ། ཡང་མ་ཁ་ལོ་ད་ཅིག་གང་ལྟར་གནམ་ཐང་ཅིག་ནས་རྩ་བ་ནས་བབས་དགོས་མེད་ཐོག་ནས་ཐད་ཀར་གང་ལྟར་ཆུ་ཚོད་37འཕུར་ཐུབ་ཡོད་ཟེར། ད་ཡིན་ན་ཆུ་ཚོད་37ལབ་ཤུགས་ལ་ཆུ་ཚོད་3ཙམ་འདང་གི་མི་འདུག་བ། དེ་འདྲ་སོང་ད་གང་ལྟར་དེ་ད་ལྟ་གནམ་གྲུ་དེ་གི་མཉམ་དུ་སྣུམ་བླུག་མཁན་གནམ་གྲུ་མཉམ་དུ་འཕུར་ཡོད་ཟེར། གང་ལྟར་གནམ་གྲུ་འཕུར་བྱས་གང་ལྟར་ཕར་སྣུམ་མ་བཏང་སྐབས་སུ་ཁོ་ཚོ་བར་སྣང་སྣུམ་བླུགས་འདུག་བ། དེ་འདྲ་སོང་ད་དེ་འདྲའི་གང་ལྟར་གང་ས་ཅིག་གང་ལྟར་འཆར་གཞི་ཞིག་ཐོག་ནས་ཨ་ནི་ཁ་སང་གཏོར་སྐྱོན་བཏང་ཡོད་དེ་རེད། གནས་ཚུལ་ཞིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་དུང་དེ་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་ད་ཁ་སང་ཨ་རི་གི་གཏོར་སྐྱོན་བཏང་སོང་ལ། ད་འདི་ད་ལྟ་གནམ་གྲུ་ཞེད་སྣང་ཚ་བོ་B2བོམ་པ་ལབ་མཁན་དེ་བདུན་ཙམ་མ་ཡིན་པ་ད་ཅིག་ད་གནམ་གྲུ་ཕལ་ཆེར་100དེ་ར་བེད་སྤྱོད་བྱས་གནས་ཚུལ་ཐོན་འདུག་ད་གནམ་གྲུ་100ཙམ་དེ་ར་རོ། ད་ཡིན་ན་100ཙམ་ད་ཚང་མ་ཨི་རན་ནང་ཕུད་རེད་ཟེར་མ་རེད། ད་ཡིན་ན་གང་ལྟར་རོགས་པ་རོགས་བྱས་ཤིག་འདུག་གང་ལྟར་བས་ཁོང་ཚོ་ཅིག་བེད་སྤྱོད་བྱས་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ཁ་སང་ཨ་རི་དེར་ད་ཅིག་གནམ་གྲུ་ཞེད་སྣང་ཚ་བོ་B2བོམ་པ་བདུན་དེ་ད་ལྟ་ཨི་རན་ནང་མ་སླེབས་སྔོན་ལ་དང་པོ་དེ་ལ་ད་ཨ་རི་དེར་ད་ཅིག་ཆུ་ཟུར་དམག་གྲུ་ངོས་ནས་ད་དེ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་30དེ་ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཉིས་དེར་གཡུག་ཚར་འདུག་བ། དེ་གཡུག་ཚར་རེའི་རྗེས་ནས་ཨ་ནི་གཞི་ནས་ད་B2བོམ་པ་དེ་ཨ་ནི་གང་ལྟར་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་གང་ལྟར་རྡུལ་ཕྲན་གྱི་ལྟེ་གནས་ཡིན་ན་མིན་ན་ཕོར་ཏོ་འགྲམ་ཚོ་གང་ལྟར་འཕུར་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཆོག་དེར་སོང་ད་གང་ལྟར་ག་རེ་མེད་ད་གང་ལྟར་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གསུམ་དེ་ལ་ཨ་ནི་གཏོར་སྟངས་དེ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གཏོར་ཚར་རེ་བྱས་ལ་ད་གཏོར་སྐྱོན་ག་ཚོད་བཏང་རེད། ཡང་མ་གང་ལྟར་ཕི་ནང་ཧོལ་ད་ཅིག་གང་ལྟར་ག་ལ་ད་ཅིག་གཏོར་སྐྱོན་ག་ཚོད་བཏང་ལེན་ད་དེ་བྱས་ཡང་དྲི་བ་ཆེ་བོ་ཞེ་པོ་རེད་འདུག་བ། ད་ཅིག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སན་དེ་ཙམ་མ་ཡིན་པ་ད་ད་ལས་དེ་འདྲ་ཅིག་ག་ལ་ད་ཅིག་དྲག་པོའི་ལས་འགུལ་དེ་གང་ལ་འཆར་གཞི་དེ་ཉིད་དམག་དཔོན་ཚང་མ་ཡིན་ད་དཔེ་དེ་གཏོར་སྐྱོན་ཞེ་པོ་བཏང་ཡིན་གང་ལྟར་དཔེ་ཞེ་པོ་ཕྱིན་ལ་ཡ་ལབ་ཀྱི་འདུག་དེ་ཡིན་ན་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ཡང་དེ་འདྲ་རང་དང་རེད་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་གཏོར་སྐྱོན་མ་བཏང་སྔོན་གྱི་ཁོ་རང་གི་ད་ཅིག་ཕའི་རྡུལ་ཕྲན་གྱི་བཟོ་གྲྭ་གི་པར་འཐེན་གྱི་འདུག་བ། རེད་བ། ཨ་ནི་དེ་གི་དཔེར་ན་པར་འཐེན་གྱི་འདུག་བསྟན་དགོས་རེད་བ། ཨ་ནི་ད་དེ་གི་རྗེས་ནི་ད་གཏོར་སྐྱོན་བཏང་ཚར་རེའི་རྗེས་ཀྱི་པར་དེ་ལྟ་བ་ན་ག་ལ་གང་འཚམ་ཅིག་གཏོར་རེ་གཏོར་འདུག་བ། ད་དཔེར་ན་དང་པོ་དེ་ལ་ང་ཚོ་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་ཕོར་ཏོ་ལབ་མཁན་དེ་བཞག་ཤོར་བ། ད་དང་པོ་ལ་རྡུལ་ཕྲན་བཟོ་གྲྭ་བཞག་མ་མྱོང་བ་ཨིས་ཧྥ་ཧན་ལབ་ད་དང་ཨིས་ཧྥ་ཧན་ལབ་མཁན་དེ་དང་པོ་མ་གཏོར་སྔོན་ལ་པར་འདི་ཆགས་ཡོད་རེད། ཨ་ནི་གཏོར་ཚར་རྗེས་ལ་པར་འདི་རེད། འོ་དེར་སོང་ད་ད་གང་ལྟར་འདི་དཀྱིལ་མ་འདི་ནི་ད་ཅིག་ག་ལ་གང་འཚམ་གཏོར་ཡོད་གནས་སྟངས་འདྲ་རེད། དེ་ན་རྦད་དེ་ཞེ་པོ་དེར་ད་གཏོར་ཐུབ་གནས་སྟངས་དེ་གང་ཡང་མི་འདུག་བ། འོན་ཏེ་དཔེར་ན་དེ་འདྲ་ཨིས་ཧྥ་ཧན་ཙམ་མ་ཡིན་པ་ད་རྡུལ་ཕྲན་བཟོ་གྲྭ་ཡིན་ན་མིན་ན་ཕོར་ཏོ་འདྲ་བོ་ཆ་མཚོན་པ་ན་ད་དང་པོ་མ་གཏོར་སྔོན་ལ་པར་དེ་རེད། ཨ་ནི་གཏོར་ཚར་རྗེས་ལ་ད་པར་དེ་ཆགས་ཡོད་རེད། འོ་དེ་ཚོ་ལྟ་ཡའི་སྐབས་སུ་གང་ལྟར་ཕེ་ད་ཅིག་བམ་ནང་ལོགས་འཛུལ་ནས་དབུ་གུང་སྤུ་བའི་ཙམ་ཞིག་མ་གཏོགས་ཞེ་པོ་ཅིག་ད་བྱས་ཡོད་གནས་ཚུལ་གང་ཡང་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ད་གནས་ཚུལ་ཁ་ཤས་ལ་ག་རེ་དེ་ད་ཅིག་ད་དེའི་སྐོར་ལ་ད་དང་པོ་ཉིད་ལ་ལབ་པ་ག་ལ་ཡིན་ཟེར་ན། ད་ཨ་རིའི་ངོས་ནས་ཨ་ནི་འདི་གི་རྡུལ་ཕྲན་བཟོ་གཏོར་སྐྱོན་མ་བཏང་སྔོན་ལ་ཨ་ནི་འདི་གི་རྡུལ་ཕྲན་བཟོ་གྲྭ་ནང་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་རྫས་ཡང་རྡུལ་ཕྲན་གྱི་རྫས་ས་ཆ་དེ་ཚོ་ཁ་སང་སྔོན་མ་ནི་ཨི་རན་གྱི་ས་ཆ་གཞན་མ་ལ་དབོར་ཚར་བའི་གནས་ཚུལ་དེ་ཐོན་བཞིན་ལ་ཡིན་པ། ཨ་ནི་དེ་ལབ་པ་ནང་དེ་ད་དེ་རིང་དུ་གནས་ཚུལ་ག་རེ་ཐོན་སོང་ན། ད་འདི་གི་རྡུལ་ཕྲན་བཟོ་གྲྭ་དེ་ནི་ཨི་རན་གྱི་དེར་ད་ཅིག་རྫས་དང་དེར་ཧོལ་ད་ཅིག་གང་ལྟར་འཕྲུལ་ཆས་གལ་ཆེ་དབོར་དང་མ་དབོར་ ད་འདི་ཁ་སང་དང་དེ་གི་ད་ལྟ་རྡུལ་ཕྲན་བཟོ་གྲྭ་ཡིན་ན་ཕོར་ཏོ་གི་འགྲམ་སོགས་ལ་ད་ཅིག་ཅ་ལག་དང་རྫས་འོ་ཉག་གི་མོ་ཊ་མང་པོ་ཞེ་པོ་ཞིག་སླེབས་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་ངོས་ནས་ཁ་སང་དུ་བ་ནི་དེ་ནི་གང་ལྟར་དབོར་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དབོར་ཚར་བའི་གནས་ཚུལ་ཐོན་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་ག་ཟེར་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ག་ཟེར་དེ། ད་ལྟ་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་མཚོན་ཆ་ཚོ་ག་ལ་ལྟ་ཞིབ་བྱེད་དེ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཡོད། ད་དེའི་ཚོགས་པ་དེ་ལ་ཡ་བྱས་ན་ད་གང་ད་ལི་ད་ལྟ་ཨ་རི་གི་གཏོར་སྐྱོན་ཚང་ལ་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་གྱི་རྫས་བསགས་རྒྱུ་རྡུལ་ཕྲན་འབྲེལ་བ་ཡོད་རྒྱུ་གང་ད་ཅིག་གལ་ཆུང་ས་གཏོར་སྐྱོན་བཏང་ཐུབ་མི་འདུག་ལ་དེ་གནས་ཚུལ་ཐོན་གྱི་འདུག་བ། ར་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ད་ལི་གང་ད་ཨ་རི་གི་ཅིག་ཁོ་གཏོར་སྐྱོན་ཞིག་བཏང་ཙམ་མ་གཏོགས་ཞེ་པོ་ཞིག་བྱེད་ཐུབ་མེད་ཡོད། ཡང་དེ་རིང་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཞེ། ད་ཡིན་ན་དེ་རིང་གནས་སྟངས་ཡིན་པ་ཡང་དེ་ད་ལྟ་དེ་ག་ཚད་བདེན་པ་མིན་ད་ལྟ་གསལ་བོ་ཡོད་མ་རེད། ད་ག་ཟེར་དེ། དཔེར་ན་ཨི་རན་གྱི་ཅིག་རྡུལ་ཕྲན་གྱི་རྫས་ཚོ་ས་ཆ་གཞན་མ་ལ་དབོར་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཞེ་པོ་ཞིག་གཏོར་ཐུབ་མེད་པའི་གནས་ཚུལ་ཐོན་པ་ཙམ་ཞིག་མ་གཏོགས་ཡང་དེ་ཏག་ཏག་རེད་ལབ་ན་ད་ཡང་གསལ་བོ་ཡོད་མ་རེད། ད་ཡིན་ན་ད་དཔེར་ན་རྡུལ་ཕྲན་གྱི་རྫས་ཚོ་ས་ཆ་གཞན་མ་ལ་དབོར་ཤག་ཨ་ནི་དབོར་ཡོད་པའི་གང་ལྟར་དཔང་རྟགས་འགྲོ་དེ་གང་ལྟར་ཕ་གི་རྡུལ་ཕྲན་བཟོ་གྲྭ་ཙམ་ལ་ད་ཅིག་མོ་ཊ་ཚོ་སླེབས་ཡོད་དེ་ཡང་འདི་ཡང་གསར་ཁང་ཐེར་འདོན་ཐེབས་འདུག་དེ་གསར་ཁང་དཔེར་ན་BBCཚོ་ན་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་དེ་ཚོ་ལ་རྦད་དེ་ཆ་བཞག་ཡ་མེད་རྒྱུ་དེར་ད་གང་ལྟར་གི་མ་རེད་ཞེ། ད་ནས་གང་ལྟར་ད་ལྟའི་ཆར་ཁ་ལོ་ད་ཅིག་གང་ལྟར་གཏོར་སྐྱོན་ག་ཚོད་ཅིག་བཏང་ཐུབ་ཡ་རེད། ཨ་ནི་གང་ལྟར་ཕ་གི་ན་གང་ལྟར་དཀའ་ངལ་ག་ཚོད་ཅིག་སྤྲད་ཐུབ་ཡ་ཡ་མ་རེད་ལ་ནི་ད་ཡ་རེད་ཡ་མ་རེད་ལ་ནི་ད་ལྟའི་ཆར་ད་རུང་ཡང་དེ་ནི་ད་ང་ཚོ་ལམ་སང་གཏན་འཁེལ་མི་འདུག་དེར་སོང་ད་དེ་ཚོ་སྐོར་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་མཉམ་དུ་ད་གལ་སྲིད་ད་ལྟ་BBCཚོ་ནང་ཐོན་པ་ནང་ལྟར་གྱི་ཨི་རན་གྱི་ངོས་ནས་དེ་ད་ལྟ་བཟོ་གྲྭ་ཚོ་ནང་ལ་རྒྱུག་གི་རྡུལ་ཕྲན་གྱི་རྫས་གལ་ཆེ་བོ་ཡིན་ད་རྫས་བསགས་ས་ཆ་ཚོ་ད་ཅིག་ས་ཆ་གཞན་མ་ལ་དབོར་ཡ་ནི་དེ་ཙམ་མ་ཡིན་པ་ད་དེ་ག་ད་རྫས་བསགས་མཁན་གྱི་ཚན་རིག་པ་ཚོ་ག་ད་ཅིག་ས་ཆ་གཞན་མ་ལ་ཁོ་ཉེན་སྐྱོབ་བྱེད་ས་བ་ན་ད་100%རྡུལ་ཕྲན་གྱི་ག་ད་100%ཨི་རན་གྱི་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་ཉེན་ཁ་ཡོད་རེད་བ། ག་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་ངོས་ནས་བས་དུ་ད་ཨི་རན་འུ་ཐུག་བཅུག་ཡོད་དོ་བས་དེ། རྦད་དེ་ད་གང་ལྟར་ཅིག་མ་བྱེད་རང་བྱེད་བཟོས་འདུག་དེར་སོང་ཙང་ད་ཁོང་ཚོ་ཐ་མ་འུ་ཐུག་ག་རྡུལ་ཕྲན་མཚོན་ཆ་བཟོ་ཡ་ཉེན་ཁ་ཡོད་རེད་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨི་རན་ཁོང་ཚོ་གི་གནས་སྟངས་དེ་ཞེ་པོ་ཞིག་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཞིག་ལ་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཨ་རིའི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ལ་ད་ཅིག་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཞིག་བ་ད་ང་ཚོ་རྒྱལ་ཁབ་15ཡི་གང་ཚོགས་པ་རུ་ད་དེ་གི་བདེ་འཇགས་ཚོགས་པ་དེ་ངོས་ནས་ཨ་ནི་ཛ་དྲག་གི་དེར་གང་ཚོགས་འདུ་ཞིག་གང་ད་ཚོགས་ཨ་ནི་ཛ་དྲག་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་དེ་གི་རྗེས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་ཨན་ཏོ་ནི་གུ་ཊོ་ངོས་ནས་ད་ཨ་རི་དང་ཨི་ཟི་རལ་ཨི་རན་ཚང་མ་ལ་གང་ད་བས་ད་ཅིག་ཁ་ལོ་ད་ཅིག་རེ་སྐུལ་ཞུ་ཡ་ཡ་མ་གང་ད་བས་ད་ཅིག་ཉེན་བརྡ་བཏང་ཉེན་བརྡ་ཁ་ད་ད་གང་ད་ད་ཟེར་ལ་གང་ད་ཕན་ཚུན་གཉིས་བར་ལ་ད་ཅིག་ཁས་ལེན་ཞོ་ལོག་བས་ཨ་ནི་ཡ་ལན་ཞོ་སྤྲད་དེ་རྩ་བ་ནས་འགྲིག་གི་མི་འདུག་ད་གང་ད་ཨ་རི་གི་གཏོར་སྐྱོན་དང་ཡང་ཨི་རན་གི་ཚུར་ཁས་ལེན་ལོག་ཡང་དེ་ལ་ཨ་རི་ཁས་ལེན་ལོག་བསྡད་དེ་ད་བས་རྩ་བ་ནས་ཡག་པོ་མི་འདུག་དེ་གང་ད་ད་ཅིག་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་བས་དེ་ཁ་ལོ་ད་ཅིག་གནས་སྟངས་ཛ་དྲག་པོ་ཞེ་ཅིག་གང་ལ་འགྲོ་ཡ་མ་གང་ད་བས་ད་ཅིག་དཀའ་ངལ་ཞེ་ཅིག་འཕྲད་ས་རེད། དེ་སོང་ད་ད་ལྟ་ཟེར་ད་གང་ད་དེ་འདྲ་གི་བྱེད་སྟངས་རིགས་ཚང་མ་མཚམས་བཞག་གི་ཡོད། དེ་རེད་གང་ད་ཁོ་རང་བས། རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཤེས་བྱ་ནི་ད་དེ་གི་མཉམ་དུ་ད་མཉམ་འབྲེལ་རྒྱལ་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ཙམ་མ་ཡིན་པ་ད་འདི་དཔེར་ན་ཧྥ་རན་སི་རེད། ཨ་ནི་དབྱིན་ཇི་རེད། ད་འཇར་མ་ནི་ཁོང་ཚོ་གསུམ་ངོས་ནས་ད་ཅིག་ད་གང་ལྟར་ཨ་རི་དང་གང་ལྟར་ཨི་རན་ཚང་མ་ལ་རེ་སྐུལ་དེར་ཞུས། ད་གང་ལྟར་ད་ཟེར་ལ་ཡག་ཤོས་བྱུང་ན་ཕྱི་བཤོལ་རྒྱག་དགོས། ད་དེ་མདོག་མདོག་གང་ལྟར་ཨ་རི་ངོས་ནས་ཁ་སང་གཏོར་སྐྱོན་ཞེ་པོ་ཅིག་བཏང་ད་དེ་གི་གཏོར་སྐྱོན་བཏང་སོང་ལ་ད་ཡག་ཤོས་བྱུང་ན་ཨི་རན་གྱི་ངོས་ནས་ད་ཁས་ལེན་མ་ལོག་ན་ཡག་གི་རེད་ལབ་དེ་འདྲའི་གང་ལྟར་བས། རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུ་ཡ་ནི་དེ་འདྲའི་ཁོང་ཚོ་དེ་འདྲའི་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་ད་དེ་ལ་ར་ཤི་ཡ་དང་ཨ་ནི་རྒྱ་ནག་ངོས་ནས་ད་གང་ལྟར་དཀའ་ངལ་དེ་ཆུང་རུ་བཏང་དགོས་ཀྱི་ཡོད་བ་ཡང་མ་གང་ལྟར་དཀའ་ངལ་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་བས་ཡང་སྐད་ཆ་དེར་བཤད་ཀྱི་འདུག་བ། འོ་ད་དེ་ཡང་སྤྱིར་བཏང་ད་ཁ་སང་ཨ་རི་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སོང་ད་དེ་ཁྲིམས་འགལ་ཡིན་པ་དེ་གང་ལྟར་ཅིག་འགྲིག་གི་མེད། དེ་འདྲའི་སྐྱོན་ཅིག་ད་སྤྱིར་བཏང་ར་ཤི་ཡ་དང་རྒྱ་ནག་གཉིས་ཀ་བྱས་ཡར་དེ་ནས་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་ཀ་ལོ་ད་ཅིག་དྲག་པོའི་ཐོག་ནས་ཨི་རན་ལ་རོགས་པ་བྱས་སོང་ཡང་དེ་འདྲའི་གང་ལྟར་བས་ལམ་སང་གང་ལྟར་ཅིག་དཔུང་སུ་ར་འགྲིག་གས་དེ་འདྲས་ཅིག་གང་ལྟར་ཅིག་ཐབས་ལམ་གས་བེད་སྤྱོད་བྱས་མེད། དེ་ལ་ལྡོག་སྟེ་གང་ལྟར་ཅིག་དཀའ་ངལ་དེ་གང་ལྟར་ཁ་ལོ་ད་ཅིག་ཞི་བའི་ལམ་ནས་སེལ་གྱི་ཡོད་ཡང་དེ་འདྲས་གང་ལྟར་བས་ཁོ་ཚོ་ད་གནོན་ཤུགས་སྤྲད་དེ་འདྲས་གང་ལྟར་བས་རེ་བ་འདྲ་བོ་ཞིག་གང་ལྟར་ཅིག་རྒྱག་འདུག་དེ་ཚོ་ལ་ལྟ་ཡི་སྐབས་ད་ཅིག་དང་ད་ལྟ་ཟེར་ལ་ཕྱོགས་མང་པོ་ནས་གང་ལྟར་དཀའ་ངལ་དེ་ད་ཅིག་གྲོས་མོལ་གྱི་ལམ་ནས་སེལ་གྱི་ཡོད་བ་ཡང་མ་ཁ་ལོ་ད་ཅིག་གང་ལྟར་ཞི་བའི་ཐོག་ནས་སེལ་གྱི་ཡོད། དེ་འདྲས་གང་ལྟར་བས་ད་ཅིག་ཐབས་ཤེས་དེར་བྱེད་ཀྱི་འདུག་ད་དེ་འདྲས་ཐབས་ཤེས་བྱས་པ་ན་ད་གི་ད་དེ་སེལ་ཐུབ་ཀྱི་ཡོད་མེད་འདུག་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་ད་ལེ་དེ་འདྲ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་ལ་གང་ལྟར་བ་ད་ཅིག་དམག་སོ་ར་རྒྱག་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཨ་རི་ངོས་ནས་དེ་ར་ཨི་རན་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ར་བ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་ད་རྒྱུ་མཚན་རོ་ད་དམིགས་ཡུལ་ད་ཅིག་བཏང་ཨི་རན་གི་རྡུལ་ཕྲན་བཟོ་གྲྭ་ད་ཅིག་གཏོར་སྐྱོན་བཏང་ཡ་ཡང་མ་ག་ལོ་ད་ཅིག་ག་ལོ་ད་ཅིག་ཨི་རན་ལ་རྡུལ་ཕྲན་མཚོན་ཆ་ཅིག་མ་རག་གི་ཆེད་དུ་ཡང་མ་ག་ལོ་ད་ཅིག་ཨི་རན་གི་དེ་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་གཏོར་སྐྱོན་བཏང་ཆེད་དུ་ཁོ་ཚོ་གཏོར་སྐྱོན་དེ་ཚོ་མེད་པ་བཟོ་ཆེད་གཏོར་སྐྱོན་བཏང་ལ་ཡི་རོ་བ་ད་ཡིན་ན། ཁོ་དེ་འདྲ་ལ་ཁ་ཙམ་ཞིག་མ་གཏོགས་དམིགས་ཡུལ་གལ་ཆེ་བོ་ཅིག་དེ་འདྲ་ཨི་རན་གྱི་ཁ་ལོ་ད་ཅིག་གཞུང་དེ་འགྱུར་བ་བཏང་ཆེད་དུ་ཁོང་ཚོ་དེ་བྱེད་ཀྱི་ལ་ཡོད་འདུག་འོ་དེ་བྱེད་ཀྱི་ཡོད་ལ་ནང་དེ་ད་དེ་འདྲ་ཕལ་ཆེར་དེ་རིང་ཐོ་རངས་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་གྱི་གཞུང་དེ་འགྱུར་བ་བཏང་ཡང་དེ་འདྲའི་གང་ལྟར་བའི་བརྡ་དེར་བཏང་གི་འདུག་བ། དཔེར་ན་དེ་རིང་ཐོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རེད། ཁོ་རང་དེ་སྤྱི་ཚོགས་དྲ་རྒྱ་ཊུ་ཐི་སོ་ཤལ་ནང་ལ་ཡི་གེ་གལ་ཆེ་བོ་ཞིག་ག་བྲིས་སོང་ན། ད་སྤྱིར་བཏང་ད་ལྟ་ཟེར་ལ། ད་ཨ་རི་དང་ཨི་ཟི་རལ་ཚོ་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་སོང་ལ་བརྟེན་བྱས་ཨ་ནི་ཨི་རན་གྱི་གཞུང་འགྱུར་བ་བཏང་ཡ་རེད་ལ་དེ་འདྲ་གི་ཚིག་དེ་བེད་སྤྱོད་བྱས་ན་ད་ཡག་པོ་མི་འདུག་ད། ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་རེ་ཇིམ་ཅེན་ཇི་ལབ་ནས་ཚིག་དེ་བེད་སྤྱོད་བྱས་ན་ད་ཡག་པོ་མི་འདུག་ད། ད་ཡིན་ན་གང་ལྟར་ད་ལྟ་དེ་ཟེར་ལ་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་བེད་སྤྱོད་མི་འདུག་ལ། ད་དེ་གི་གཞུང་དེ་ཨི་རན་དེ་སྟོབས་ཆེ་བོ་དང་ཨི་རན་དེ་དཔལ་འབྱོར་ཐོག་ནས་གལ་དམིགས་བསལ་བ་དེ་ལ་ཁ་ཕྱུག་པོ་དེ་ལ་གལ་བཟོ་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ད་གང་ལྟར་གཞུང་དེ་དགོས་མཁོ་མི་འདུག་མདོག་མདོག་དེ་འདྲ་དགོས་མཁོ་མི་འདུག་མདོག་མདོག་དེ་འདྲ་གང་ལྟར་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་བཤད་ཀྱི་འདུག་ད་དེ་ཤུགས་ལ་གང་ལྟར་གཞུང་འགྱུར་བ་བཏང་ཡང་དེ་འདྲ་གང་ལྟར་བའི་ཐབས་ཤེས་དེ་འདྲ་གང་ལྟར་བའི་འཆར་གཞི་ཞིག་བཏིང་གི་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ད་ལྟ་དེ་ལ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རི་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་མཐོ་རིམ་འགོ་ཁྲིད་ཚོ་ཡང་ད་ཁ་གསལ་དེ་ཨི་རན་ལ་གཏོར་སྐྱོན་བཏང་སོང་ལ་ཞེ་དྲག་ཡང་ཁོ་ཚོ་འཐེན་གྱི་མི་འདུག་བ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཁོ་གཉིས་བར་ལ་ཡང་ཞེ་དྲག་འཐེན་གྱི་མི་འདུག་བ། ད་སྤྱིར་བཏང་ཁོ་གཉིས་བར་ལ་འཐེན་གྱི་མེད་པ་དེ་ད་འཐེན་གྱི་མེད་པའི་གནས་ཚུལ་ཁ་སང་དུ་དེ་ཚོ་ཐེབས་པ་ནང་དེ་ད་མདང་དགོང་དང་འགོ་ནས་འཐེན་གྱི་འདུག་བ། དཔེར་ན་འཐེན་གྱི་མེད་པའི་གནས་ཚུལ་ག་རེ་ཟེར་ན། ད་མདང་དགོང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་སྐད་ཆ་ག་རེ་བཤད་ཟེར་ན། ད་གལ་སྲིད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མ་བཟོས་པ་ཡིན་ན། ད་ཅིག་རྡུལ་ཕྲན་གྱི་རྫས་དུ་ཡར་བསགས་བྱས་ད་ཅིག་གློག་ཚོ་བཏང་ཡ་བཟོ་ར་ཁ་ལོ་ད་ཅིག་སྨན་དང་བཟོ་ཡ་དེ་ཚོ་གང་ལྟར་ད་ཅིག་སྤྱིར་བཏང་དཔལ་འབྱོར་ཡར་རྒྱས་བཏང་ང་ལ་དེ་བེད་སྤྱོད་བྱས་ན་འགྲིག་གི་ལབ་ད་དེ་ཨི་རན་ཙམ་མ་ཡིན་པ་རྒྱལ་ཁབ་མང་པོ་དེ་བེད་སྤྱོད་བྱེད་ཡ་བཟོ་དེར་སོང་ཙང་དེ་བེད་སྤྱོད་བྱས་ན་ཨ་རི་ལ་དཀའ་ངལ་མེད་སྐད་ཆ་བཤད་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཚེ་ལ་ཨ་རི་གི་ངོས་ནས་ཨི་རན་གཏོར་སྐྱོན་བཏང་སོང་ཨི་རན་གྱི་གཞུང་དེ་འགྱུར་བ་བཏང་ཆེད་དུ་གཏོར་སྐྱོན་རྩ་བ་ཉིད་བཏང་གི་ཡོད་མ་རེད་དེ་སྐད་ཆ་མར་ཀོ་རུ་པིའོ་བཤད་ཀྱི་འདུག་བ། དེ་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་ཡུལ་དེ་ར་རེད་མི་འདུག་ཁ་ལོ། ད་ཅིག་དང་པོ་དེ་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཙམ་མ་ཡིན་པ་རྡུལ་ཕྲན་གྱི་རྫས་དེ་རྦད་དེ་རྐང་གཅིག་བསགས་ཆོག་གི་མེད་དེ་འདྲ་ཆ་རྐྱེན་བསྟན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ཨི་རན་གྱི་གཞུང་དེ་འགྱུར་བ་བཏང་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་མར་ཀོ་རུ་པིའོ་དང་སྲིད་འཛིན་ཊམ་གཉིས་ཡང་དེ་མཐུན་གྱི་མེད་ཆགས་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་མར་ཀོ་རུ་པིའོ་དང་སྲིད་འཛིན་ཊམ་མཐུན་གྱི་མེད་པ་ཙམ་མ་ཡིན་པ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ཌོ་ནལ་ཊམ་ཁོ་རང་གི་གདམ་རྒྱུ་དེར་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ད་མང་པོ་ཡོད་རྒྱུ་ནང་ནས་ད་གང་ལྟར་ཕེ་འགན་ཤུགས་ཆེ་ཆེ་ཁུར་ཉན་མ་ཁོ་ལ་ད་འགོ་ཁྲིད་མཐོ་ཤོས་ད་ཏུལ་སི་ག་པ་གཉིས་ཁོ་གཉིས་བར་ཡང་མཐུན་གྱི་མི་འདུག་བ། ཏུལ་སི་ག་པ་ལབ་ཡ་བྱས་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་འཆར་གཞི་དེར་གལ་བསྟན་གྱི་མི་འདུག་ཟེར། ཨ་ནི་གལ་སྲིད་ཁོང་ཚོ་བཟོ་ཡ་འཆར་གཞི་བཏིང་ཡ་ན་རྦད་དེ་དེ་ལོ་གསུམ་ཙམ་འགོར་ས་རེད་ཟེར་དེ་རིང་སྐད་ཆ་མོ་བཤད་ཚར་བ། ད་དེ་སྐད་ཆ་བཤད་སོང་ཡ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་རེད་མི་འདུག་ཟེར་རྦད་དེ་བདུན་ཕྲག་གཅིག་གཉིས་ནང་ལ་ཡང་ཉི་མ་ཁ་ཤས་ནང་ལ་བཟོ་ས་རེད་སྐད་ཆ་བཤད་རེད་བ། ཨ་ནི་དེ་ལབ་ཡི་སྐབས་སུ་དཔེར་ན་གསར་འགོད་པ་ངོས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དྲི་བ་དྲིས་སྐབས་སུ་ད་ཕལ་ཆེར་ང་གི་གདམ་རྒྱུ་གི་ད་ཏུལ་སི་ག་པ་ནོར་ཡིན་ས་རེད་དེ་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཚེ་ལ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་མཐོ་རིམ་འགོ་ཁྲིད་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནང་ལ་ད་ཅིག་མཐུན་གྱི་མེད་ཟེར་ཡང་ཁོ་ཚོ་ནང་ད་ཕལ་ཅིག་འཁྲུག་གི་ཡོད་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ག་རེ་ཟེར་འདི་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། ཨོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།